ལྷན་རྒྱས་ཁྱེད་རྣམ་པ་བདེ་མོ་ཡིན། དེ་རིང་ཡང་དུས་ལྟར་བགྲོ་གླེང་ལེ་ཚན་ལས་ལྷན་འཛོམས་བྱུང་བར་སྙིང་ཐག་པ་ནས་དགའ་བོ་བྱུང་ཡོད། གསན་མཁན་རྣམ་པ། ཞང་ཞུང་ཤེས་རིག་ནི་སྦྲང་ཚ་རང་ཡུལ་ནས་ས་སྐྱེས་རྡོ་སྐྱེས་ཞེས་པའི་རིག་གནས་རྙིང་བ་ཟིག་རེད། ཆུ་མགོ་གངས་ལ་ཐུག་ཅེས་པའི་དཔེ་ལྟར། བོད་ཀྱི་ཤེས་རིག་གི་འབྱུང་ཁུངས་མང་བ་ཟིག་ཡང་ཞང་ཞུང་ཤེས་རིག་དང་འབྲེལ་བ་ཆེན་པོ་ཡོད་གི། རེད། དེ་ནི་དེ་རིང་གི་ལེ་ཚན་ནང་ང་ཚོས་ལྷོ་ནུབ་མི་རིགས་སློབ་ཆེན་གྱི་དགེ་རྒན་ཆེན་མོ་རྒན་ཤར་བ་ཐོགས་མེད་ལགས་གདན་འདྲེན་བྱས་ཏེ། ཞང་ཞུང་ཤེས་རིག་གི་འདས་པའི་ལོ་ཟླ་དང་ད་ལྟའི་གནས་བབ། མ་འོངས་པའི་མདུན་ལྗོངས་སོགས་ཀྱི་སྐོར་ནས་རྒྱུས་ལོན་ཟིག་ཡིན་ཚུལ་ཟིག་བྱ། ཡ། དགེ་རྒན་ཁྱོད་བདེ་མོ། རེད། བཀྲ་ཤིས་བདེ་ལེགས། རེད། དེ་ན་ད་འདི་དགེ་རྒན་ཁྱོད་རང་ཉིད་ན་ཡང་ཁྱོད་འདི་ཞང་ཞུང་རིག་གནས་འདི་ན་ད་ཞང་ཞུང་ཤེས་རིག་གི་ཞིབ་འཇུག་པའི་སྡེ་འདི་ན་ད་མྱི་ཁ་ཚང་ས་ཆ་ར་བ་ནི་རེད། ཧ་ཅང་གི་ད་ཁྱོད་ཆ་རྒྱུས་ར་བ་ནི་འདྲ། ཡིན་རུང་ཡང་ཁྱོད་རང་གི་མྱི་ཚེ་གི་བརྒྱུད་རིམ། མྱི་ཚེ་གི་ལམ་བུ་དེ་ཆི་མོ་ཟིག་ཡིན་ན་དེའི་སྐོར་ར་མང་ང་ཟིག་ས་ཆ་བ་ནི་མ་རུང་། དེ་ན་ཐོག་མར་ད་ཁྱེད་རང་གི་ཁྱོད་རང་གི་ལོ་རྒྱུས་ཐུང་ཐུང་ཟིག་དང་སྦྲགས་ཡི་ད་ལས་ད་ཅིག་ཁྱོད་རང་གི་མྱི་ཚེ་གི་བརྒྱུད་རིམ་ཟིག་ཐུང་ཐུང་ཟིག་འདི་གི་ཨིན་མཚམས་སྦྱོར་ཟིག་ན། དེ་ངའི་མྱིང་གི་ཤར་ཐོགས་མེད་ཟེར་གོ་ལོ་དེ་དེ་རྒྱུ་མཚན་ཆི་རེད་ཟེར་ན། ཁྲིན་ཏུའུ་གྲོང་ཁྱེར་གི་མཐར་དེ་ནང་གི་ཡང་གྲོང་ཁྱེར་ཆུང་ཆུང་ཟིག་ཏུའུ་ཅང་ཡན་ཟེར་མཁན་ཅིག། དེ་ནས་ཡར་གཟི་རྩ་སྡེ་དགུ་གི་བར་དེའི་ལུང་པ་རོང་པོ་དེ་དེ་ཤར་ཁོག་ཟེར་གི་རེད། ཤར་ཁོག། ཤར་ཁོག་རེད། ཤ་ར་ཡ་ཤར། ཁ་ཡ་ན་རོ་ཁོ་ག་ཁོག། ཤར་ཁོག་ཟེར། ང་དེའི་ལུང་པ་གི་མྱི་རེད། རེད། ར། ད་ནི་ཤར་བ། ཨ་ནི་དེ་ད་ཁྱོད་རང་དེ་ནང་གི་ལུང་པ་དེའི་ནང་གི་མྱི་ཆ་ག་གི་དེ་ཤར་བ་ཟེར། རེད། ད་དེ་བདག་སྒྲ་དེ་རྒྱག་དགོས་དང་ཤར་བ་རེད་པས་དེ་རེད། རེད་རེད། ཨོ། ད་ཁྱོད་རང་གི་ཤར་ཁོག་གི་མྱི་ཡིན། ཨོ་ཡ། ཤར་ཁོག་དེ་ལུང་པ་དེའི་ནང་གི་ཤར་བ་ཡིན་དེ་ཟེར་ར། རེད། དེ་རེད་ཀྱི། ང་ད་ཀྱི་ངའི་བྱ་བ་མང་བོ་ཅིག་སྣ་ཁ་མང་བོ་ལས་མྱོང་ལ་མ་རེད། དང་པོ་དེ་ག་ལ་ད་ནི་གི་1985ལོ་མཚོ་སྔོན་ཟི་ལིང་ནང་གི་ལོ་ཆ་ཟིག་གི་དཔེ་ཆ་དེ་ལ་རེད། དེ་དུས་ཨ་མདོ་ཤོག་ཟེར་ནང་གི་མཚོ་སྔོན་ཤོག་ཟེར་ཞིག་གི་འདི་རིག་པ་ཡག་ག་ད་དོ་གི་པས། དེ་ནས་ལོ་གཞུང་ཅིག་ཡོང་ནི་གི་འབར་ཁམས་ཡོང་། འབར་ཁམས་མི་རིགས་དགེ་འོས་སློབ་གྲྭ་ནང་གི་དགེ་རྒན་ཞིག། ད་ག་ནས་ལྷོ་ནུབ་མི་རིགས་སློབ་གྲྭ་ཆེན་མོ་ནང་ཡོང་གི་ཞིབ་འཇུག་སློབ་མ་གི་དཔེ་ཆ་དེ། དེ་འཕྲོ་སི་ཁྲོན་སློབ་གྲྭ་ཆེན་མོ་ནང་གི་ཡང་འབུམ་རམས་པ་གི་ཅིག་དེ་དེའི་བར་སོ་པེ་ཅིང་སློབ་གྲྭ་ཆེན་མོ་ནང་སོགས་ཀྱི་ལོ་གཞུང་ཞིག་དེ་བཞིན་དེ་ད་ལྟའི་བར་སོ་ལོ་30ཐམ་པ་གི་ནང་དགེ་རྒན་རེད་མ་གཏོགས་བྱ་བ་གཞན་པ་ཅང་ལས་ཀྱང་མྱོང་ལ་མ་རེད། དེ་ན་དེ་ད་ག་ནི་གི་ད་ང་ཚོ་སློབ་གྲྭ་གི་སྒྲིག་ལམ་ལྟར་དུ་ད་ཞིབ་འཇུག་སྐོར་གྱི་ཞིབ་འཇུག་ཞིག་དཔེ་ཁྲིད་ཞིག་དེ་བཞིན་ནང་གི་དེ་ད་ཙི་གེ་གི་ཐུན་མོང་མ་ཡིན་པ་ཁྱད་ཆོས་ཅན་ཟིག་དེ་སྐོར་ལས་དགོས་གི་ཟེར་སློབ་གྲྭ་གི་འགན་ལྗིད་མོ་རེད་པས། དེའི་འགན་ཁུར་ད་དེ་ད་ག་ལེ་ག་ལེ་ཞིག་ད་དེ་འདི་ཞང་ཞུང་གི་རིག་གནས་སྐོར་ཞིབ་འཇུག་བྱེད་རྒྱུ་འགོ་དེ་དེ་ནས་བརྩམས། ད་ད་ལྟའི་བར་སོ་ཕལ་ཆེར་ལོ་10ཐམ་པ་ཡས་མས་ཟིག་རེད་ཡ། རེད། ད་ཞང་ཞུང་གི་རིག་གནས། ཞང་ཞུང་གི་རིག་གནས་སྐོར་ད་དེའི་སྐོར་གྱི་རྩོམ་འདྲ་ཅིག་ཐག་ཐག་གི་མང་བོ་བྲིས་ཡོད་ལ་རེད། དེ་ན་ནིང་2017གི་ལོ་དེ་རྒྱལ་ཁབ་རིམ་པ་གི་ལས་གཞི་དཔེ་ཆེ་ཤོས་ཟིག་དེ་ནས་གངས་ཅན་བོད་ཀྱི་ཕ་ཆོས་སྤྱི་བཤད་ཟེར་ཡིན་གི། དེ་ལོང་དུ་དེ་དག་ཁྱོད་ཀྲུང་གོ་གི་ང་བཞག་ནི་ནི་གི་དེ་ལོ་དེ་2017ལོ་དེ་321དེའི་ནང་ནས་གི་གཅིག་རེད། དེ་དག་གི་ལས་ཀ་ཆེ་པོ་རེད། སློབ་གྲྭ་གི་ཞིག་གི་གཟེངས་བསྟོད་བསྟོད་པ་གདེང་འཇོག་ཆེ་པོ་ཡག་པོ་བྱུང་སོང་། གངས་ཅན་བོད་ཀྱི། གངས་ཅན་བོད་ཀྱི་ཕ་ཆོས། ཕ་སྤྱི་བཤད། ཕ་ཆོས། ཨ་ཕ་གི་ཕ་དེ། ཆ་ན་རོ་ཆོ་ས་ཆོས། ཨོ་རེད་རེད། ས་པ་བཏགས་སྤ་ཡ་བཏགས་སྤྱ་གི་གུ་སྤྱི། ད་སྤྱ་གི་གུ་སྤྱི། སྤྱི་བཤད། དཔེ་ཆ་ང་གི་རང་བཞིན་ཅན། དེ་མི་ཚེ་འབྲི་རྒྱུ་གི་འཆར་གཞི། དེ་དག་པོ་དེ་ཆོས་འཆད་དགོས་སོ། ད་ཁ་སང་དུ་ངས་དེ་ལས་གི་ཡོད་རེད། ལས་གོ་ནོ་གང་ར། ཨོ་ད་ཁ་སང་དུ་ད་དེ་ལས་གི་ལས་དགོས་རེད། ལོ་6གི་ནང་ཚར་དགོས་རེད་ད། ཨོ་འཆར་གཞི་ལོ་6། ཨོ་ལོ་6གི་ནང་ཚར་དགོས་རེད། ཉིན་32ཡོད་རེད། ང་ཁེར་མ་རེད། རེད། དེ་ནང་ནས་ལས་ཀ་གི་སྤྱི་བཏང་གི་འགོ་འཛིན་མྱོང་དེ་ང་རེད། འགོ་འཛིན་མྱོང་ཆོག་ང་རེད། ང་ཆོག་མི་སྣ་32ཡོད་རེད། ད་འདྲ་མིན་སྣ་ཚོགས། ཕྱི་རྒྱལ་ཡོད་ལ་རེད། ནང་རྒྱལ་ཡོད་ལ་རེད། ད་དེ་གཞུང་ཆེན་ཡོད་པ་ཁ་ཚང་ནང་ངུ་ཆོག་ལོ་ད་གཅིག་པུ་ཡ་མ་རེད། དེབ་ལྔ་བོ་དོན་རྒྱལ་ཉག་སྣ་35བོ་དེ་འབྲི་དགོས་བཏང་ནི་རེད། ཡང་ན། ད་འཆར་གཞི་ནང་ད་ད་ལ་ད་ག་དང་པོ་འཆར་གཞི་སྒྲིག་དུས་ནང་གི་ད། རང་རང་གི་ཁྱད་ཆོས་གི་སྟེང་ནས་གི་འདི་འདྲ་འདི་འདྲ་འདི་འདྲ་ལས་རྒྱུ་ཡིན་ཟེར། ད་དེའི་བར་ནས་གི་ཡང་འགྱུར་ལྡོག་ཏོག་ཙམ་རེ་ཡོང་ན་ཐང་། ལ་ལ་མི་ཁོམ། ལ་ལ་ཡང་བྱ་བ་གཞན་པ་ཞིག་ན་ད་གང་ལྟར་ཀྱང་བྱ་བ་དེ་ཡག་པོ་ཞིག་སྒྲུབ་དགོས་ལ་སྒྲུབ་དགོས་ནི་ད་ག་ནི་སུས་གི་ལས་ན་སུས་གི་མྱོང་དུ་རྒྱག་དགོས་པས་ད། དེ་དེང་སང་སྤྱི་བཏང་གི་སྒྲིག་ལམ་རེད་ཡ། དེ་རེད་དེ་རེད། སྤྱི་བཏང་གི་སྒྲིག་ལམ་དེ་དག་པོ་དེ་ད་ལས་དགོས། ད་ཁས་བླངས་ཚར་སོང་ལ་ད། རེད། ཁས་བླངས་དང་ད་དེ་ད་ལས་དགོས་ལ་ད་ལས་ཉན་ལས་གི་ཡོད་ལ་རེད། རེད། ད་ཁོ་ཕལ་ཆེར་ནི་ང་ནང་གི་ལས་ཚར་ལ་རེད། དེ་ང་གི་ནང་ནང་གི་མྱིས་འབྲི་ཚར་བ་རེད། དེ་མི་ཚེ་མེད་སོང་ན་རྒྱལ་ཁབ་ཁས་མི་ལེན་གི། ང་ཚོ་ལས་མྱོང་ཟིག་དང་མ་མྱོང་ཟིག་ལས་གཏོང་ནང་གི་ང་ཚོ་གི་དེ་མ་གཞི་འདྲ་པོ་དེ་ཁྱི་མི་ཟིག་རེད། དེ་ལྟ་དགོས་དོ་པས། ཕལ་ཆེར་གཉིས་འདྲ་ཟིག་ལས་ཚར་སོང་། ད་གསུམ་འདྲ་ཟིག་བྲིས་གཏོང་ནི་གི་ཕལ་ཆེར་འགྲིག་འགྲོ་རྒྱུ་རེད། ཁྱོད་རང་ཉིད་ན་ད་འདི་དགེ་རྒན་གི་ལས་ཀ་ལས་གོ་ནི་ཞོར་དུ་ཡང་ཞང་ཞུང་ཤེས་རིག་འདི་ཞིབ་འཇུག་ལས་ལོ་10་ལྷག་ཟིག་འགོར་སོང་ཡོད་མོ། ཨོ་ད་དེ་དེ་ཐོག་གི་ད་ཞང་ཞུང་ཤེས་རིག་འདིའི་ཕྱོགས་གི་ཡང་ཁྱོད་རང་ཉིད་ལ་ངོ་མ་ཟེར་ན་ད་ཉམས་མྱོང་ཡོད་ནི་ཞིབ་འཇུག་གི་ཐབས་ལམ་ར་ཧ་ཅང་ཡག་པོ་ཡོད་ནི་དེ་འདྲ་ཟིག་རེད་མོ། དེ་ན་ཁྱེད་འདི་གི་ཐོག་མར་འདི་ཞང་ཞུང་ཤེས་རིག་སྐོར་ནོ་དེ་ངོས་འཛིན་གལ་ཆེན་མོ་ཟིག་ཡིན་ན་འགྲིག་གི། ཁྱེད་དེ་སྐོར་གི་འགྲེལ་བཤད་ཟིག་ཡང་ཚང་ཟིག་ན། ད་དེའི་སྐོར་དཔེ་ཁྲིད་ཟིག་ག་ཞུ་བོ་ལ་རེད། ཅི་བྲིས་ཉེ་བྲིས་བོ་ལ་རེད། གོ་བ་ལོན་ཚུལ་རང་རང་གི་ཐད་ནས་གི་གོ་བ་ལོན་ཚུལ་རེ་རེ་ཡོད་ག། དེ་ངའི་གོ་བ་ལོན་ཚུལ་དེ་ཅི་ཚད་མ་ཡིན་པའི་ངེས་པ་མེད་གི་ར། སྤྱིར་བཏང་གི་དེ་ནང་གི་ཞང་ཞུང་ཟེར་གོ་ལོ་བོ་དེ་བོད་སྐད་ཟེར་ད། སྐད་རིགས་གཞན་པ་ཟེར་ད། དེ་བསམ་བློ་གཏོང་རྒྱུ་ཡོད་རྒྱུ་རེད་ན་གལ་ཆེ་རེད། དེ་གཉིས་ནང་གི་ས་རྒྱུས་རིག་པ་གི་ཐད་ནང་གི་ལྟ་རྒྱུ་ནང་གི་ཞང་ཞུང་ཟེར་གོ་ལོ་དེ་ས་ཆ་གང་ནས་གང་གི་བར་དེ་རེད། དེ་བསམ་བློ་གཏོང་རྒྱུ་གི་དོན་དག་ཟིག་རེད། ལོ་རྒྱུས་ཡིན་ན་ཡང་དུས་རབས་གང་ནས་གང་གི་བར་གི་དོན་དག་ཟིག་རེད། དེ་གཅིག་རེད། ཞང་ཞུང་ཟེར་གོ་ལོ་ས་ཆ་དེ་ནང་གི་དེ་མྱི་དེ་བོད་རིགས་ཟིག་རེད་ད། ཡང་ན་གི་མི་རིགས་གཞན་པ་ཟིག་རེད་ད། དེ་དོན་དག་ཟིག་རེད། གལ་ཏེ་འདི་ད་འདི་བོད་རིགས་ཟིག་ནང་གི་བོད་རིགས་དང་ནང་གི་མྱི་སྐད་གི་ཁྱད་པར་ཡོད་གི་ད་མེད་གི། དེ་ཚོ་སྐད་ཆ་བཤད་རྒྱུ་དེ་ཆི་ཟིག་གི་སྐད་ཆ་ཟིག་རེད། དེ་སྐད་རིགས་དེ་བོད་སྐད་རེད་དམ་མ་རེད། དེ་ཅག་ག་གི་ཅིག་ཆོས་ལུགས་འདྲ་ཅིག་ཨོ་ཡོད་གི། ཆོས་ལུགས་ཟེར་བ་ནི་དེ་ཆོས་ལུགས་དེ་ཡང་ག་འདྲ་ཞིག་རེད། དེ་ཚོ་གི་ཅིག་ཡུལ་སྲོལ་གོམས་གཤིས་ཐུན་མོང་མ་ཡིན་པ་ཅིག་ཨོ་ཡོད་གི། དེ་ཚོ་འབྲོག་ལས་གི་ལས་ཀ་ལས་ནི་ཟེར་ད། དེ་གཞུང་ལས་གི་ལས་ཀ་ལས་ནི་ཟེར་ད། ཨོ་དེ་ཁ་ཚང་དེ་འདྲ་མིན་སྣ་ཚོགས་ཟེར་བ་ཅིག་རེད། དེ་ཁ་ཚང་དེ་ཞིབ་འཇུག་བྱེད་དགོས་དོ། དེའི་ཁོངས་གཏོགས་དེའི་ནང་གསེས་གི་དབྱེ་བ་ར་དཔེ་བཞག་རྒྱུ་ནང་གི་ཨ་ཅོ་ས་རྒྱུས་ས་ཆ་གི་ཐད་ནང་གི་གང་ནས་གང་གི་བར་དེ་རེད་ད། དེ་ཁེར་ཁོ་ན་ཉིད་དཔེ་བརྗོད་ཅིག་བཞག་རྒྱུ་ནང་གི་ཡོངས་གྲགས་སུ་འདི་འདྲ་ཅིག་བཤད་སྲོལ་ཡོད་ག། དེ་ཞང་ཞུང་སྒོ་ཕུག་བར་གསུམ་ཟེར། རེད། ཞང་ཞུང་སྒོ་ཕུག་བར་གསུམ། ཡིན་ན། རེད། དེ་ནང་གི་ཞང་ཞུང་རྒྱལ་ཁབ་18་ཟེར། རེད། ཨོ་དེ་ནས་དེའི་ནང་ནང་གི་ཞང་ཞུང་སྒོ་ཕུག་བར་གསུམ་ལྟ་བུ་དཔེ་བརྗོད་བཞག་པ་ཞིག་གི་ནང་གི་གང་ཟེར་གི་ཟེར་ནང་གི་ཕུག་པ་ལྟ་བུ་གི་ལྟེ་བ་དེ་གང་ཡིན་ཟེར། ཁྱུང་ལུང་འུ་ཁ་ཡིན་ཟེར། ཁྱུང་ལུང་འུ་ཁ་ལྟ་བུ་དེང་སང་འདི་སྟོད་མངའ་རིས་ས་ཆ་གི་ད་ལ་གི་སྒར་རྫོང་ཟེར། སྒར་ཟེར་བྱ་ས་དེ་ནང་གི་ཡོད་གི་ཡ། ཁ་ཉིན་ཉི་མ་ཆ་ཟིག་ང་ནང་གི་ང་སོང་ནི་པས། ཨོ་དེ་སོང་དེ་ལྟེ་བ་ཞིག་དེ་ཉིད་ཡིན་ཟེར། བར་གི་དེ་ཆི་ཟེར་དེང་སང་གི་ཉི་མ་རྫོང་ཟེར་གོ་ལོ་དེ་དེ་རང་ནང་གི་དུང་ར་ཁྱུང་རྫོང་དེ་ཡིན་ཟེར། བར་གི་ལྟེ་བ་དེ་ལྟེ་གནས་དེ་ལྟེ་གནས་ཡིད་དང་འཁོར་ཡོད་རྒྱུ་རེད་པས། དེ་རང་ནང་གི་དགོན་པ་དེ་ལྟེ་གནས་དེ་གང་ཡིན་ཟེར་ན་ཁྱུང་པོ་སྟེང་ཆེན་གི་དེང་སང་གི་འདི་རྩེ་དྲུག། རྩེ་དྲུག་དགོན་པ། རྩེ་དྲུག་དེ་ལྟེ་བ་ཞིག་དེ་ཟེར། ད་དེ་ལྟེ་བ་དེ་གསུམ་ཞིག་དང་ས་རྒྱ་དེ་གང་ཡོད་ཟེར་ན་གི་ཁྱབ་ཆེ་ཤོས་གི་དོན་ཞིག་སོང་ན་གི་ནུབ་ཕྱོགས་གི་ཕ་རི་ཨར་དེ་སོང་ན་གི་དེང་སང་གི་ཨུ་རུ་སུ་གི་ས་མཐའ་ཉུང་ཉུང་ཟིག་གི་དེ་མཐོང་དེ་ཡོད་ཟེར། ཤར་ཕྱོགས་དེ་ཚུར་ཞིག་གི་ནང་གི་དེང་སང་གི་དེ་ཁྲིན་ཏུའུ་གི་འཁོར་རྒྱ་མོ་ཚ་བ་རོང་གི་ས་ཆ་གི་དེ་མཐོང་དེ་ཡོད། ཁྱབ་ཆེ་ཤོས་གི་ཐད་ནང་གི་བཤད་ན། རེད། དེ་གཅིག་ར། དེ་བཤད་སྲོལ་གཅིག་ར། བཤད་སྲོལ་གཉིས་དེ་ཡང་ཆི་རེད་ཟེར་ད་ཅིག་ཞང་ཞུང་རྒྱལ་ཁབ་18་ཁོ་ར་གཉིས་དེ་དེ་འོང་ཙི་གེ་ཆུང་ཆུང་ཟིག་རེད། ད་ཆི་རེད་ཟེར་ན་གི་དེང་སང་གི་འདི་སྟོད་མངའ་རིས་གི་ས་ཆ་དེ་གཙོ་བོ་ཞིག་དུས་ཡིན་འཕྲོ་ད་ཕལ་ཆེར་དེ་ཧ་ར་འདི་དེང་སང་ལ་དྭགས་གི་ཕྱོགས་ཟེར། རེད། ལ་དྭགས་གི་ཕྱོགས་ཟེར། འདི་ཅན་པོ་དེ་འདི་ས་དེ་དེ་ཞིག་ན་གི་ཆེ་དེ་ད་ཞང་ཞུང་ཟེར་གོ་དེ་ཧ་ཅང་ཁྱབ་ཆེ་པོ་ཟིག་བཤད་སྲོལ་གཅིག་ཡོད་གི། ཁྱབ་ཆུང་ཆུང་ཟིག་བཤད་སྲོལ་གཅིག་ཡོད་གི། དེ་ཁ་ཚང་དེ་འདི་ཞང་ཞུང་གི་རིག་གནས་གི་སྐོར་དེ་རེད། དེའི་སྐོར་དེ་ཆི་རེད་ཟེར་ན་གི་ཨ་ཅོ་བོད་རང་གི་ཐད་ནས་གི་བོད་ཀྱི་ཤེས་རིག་ལ་ཞིབ་འཇུག་བྱེད་མཁན་གི་མཁས་པ་མང་ཆེ་བ་ཟིག་དེ་ཙི་གེ་ཤེས་གི་ཡོད་རྒྱུ་མ་རེད། དེ་འོང་ཆི་རེད་ཟེར་ན་གི་རིག་ཁ་མེད་སོང་མ་ཤེས་ལེ་མ་རེད། རེད། དེ་རྒྱུ་མཚན་ཟིག་ཆེ་པོ་ཟིག་གི་མང་ཆེ་བ་དེ་གང་རེད་ཟེར་ན་སྔོན་ནས་འདྲ་ཟིག་ཡིན་རྒྱུ་ན་གི་གཙོ་བོ་དེ་ཞང་ཞུང་གི་ཞིབ་འཇུག་སྐོར་དེ་ཕྱི་རྒྱལ་གི་མཁས་པ་ཁྱབ་ཆེ་པོ་ཆགས་གི་ཞིབ་འཇུག་བྱེད་རྒྱུ་གི་བྱ་བ་ཟིག་རེད། རེད། ནང་རྒྱལ་ནང་གི་ཡང་འདི་མཁས་པ་ཆེ་པོ་ཟིག་གི་ཉུང་ཉུང་ཟིག་གི་ཞིབ་འཇུག་བྱེད་རྒྱུ་ཟིག་རེད། དེ་གཙོ་བོ་ཞིབ་འཇུག་བྱེད་རྒྱུ་གི་དེ་གི་ཡིག་ཆ་གི་ཁུངས་ཆེན་པོ་དེ་གཙོ་བོ་ཆེ་བོ་དེ་གང་ཐུག་འདུག་གི་ཟེར་ན་གི་རྒྱ་ཡིག་གི་ཐུག་འདུག་རྒྱ་ཡིག་གི་ཐུག་འདུག་རྒྱ་ཡིག། རྒྱ་ཡིག་གཏོང་ནང་གི་གཏོང་ཐང་རྒྱལ་རབས་གི་སྔོན་ནང་གི་སུའེ་ཟེར་གྱི་ཡོད་ཀ། དེའི་ཡ་མ་གི་ནང་ནང་གི་ད་རྒྱ་ཡིག་ནང་མང་ཟིག་ཡོད་དོ། རེད། བོད་ཡིག་ནང་ནང་གི་ཉུང་ཉུང་རེད། བོད་ཡིག་ནང་ནང་གི་བོན་པོ་གི་བོན་ཆོས་གི་བོན་བོད་གཉིས་ཀྱི་ཐད་ནང་གི་བོན་ཆོས་གི་ཐད་ནང་གི་ད་ཉུང་ཉུང་རེ་ཡོད་དོ་གི། དེ་ནས་ཏུན་ཧོང་གཏེར་ཡིག་ཞིག་ཐོབ། དེ་ནས་རྡོ་རིང་ར་ཟིག་ནི་ད་ན་ནང་དུ་ཟིག་ཡ་རེ་ཤེས་སོང་ལོ། འདི་ཡིག་འདི་ག་ར་ད་དེ་སྤྱི་གླིང་གི། སྤྱི་གླིང་ནང་གི་ཐང་རྒྱལ་རབས་སྐབས་སུ་རྒྱ་ནག་གི་ཕོ་ཉ་ཟིག་ཐང་རྒྱལ་རབས་གི་ཕོ་ཉ་ཟིག་འདི་རྒྱ་གར་གི་ཕར་གཏོང་ཟ། རེད། གཏོང་སོང་ནང་གི་གཏོང་དུས་ནང་གི་སྤྱི་གླིང་གི་ས་ཆ་སོང་ནང་གི་བྲག་གི་ངོ་ནང་གི་དེ་དེའི་གང་གི་ནང་མྱི་སུ་ཟིག་རྒྱ་གར་གི་འགྲོ་ཁ་འདི་ནས་དྲིས་ལན་ཡིན་ཟེར་ཉིན་གི་དེ་དང་དེ་ཞང་ཞུང་ཟེར་དེ་ཁོ་རང་གི་དེ་རྒྱ་ཡིག་གི་བྲིས་ཉིན་གི་དེ་ཁྲིག་ཟེར་ཞིག་དེ་ཞིག་ལོ། ཨ་ཅོ་གི་མང་ཆེ་བ་དེང་སང་གོང་དེ་དེ་རེད། དེ་ནང་གི་དེ། དེའི་ཅིག་ཐད་ནང་གི་འདྲ་ཞིག་རྒྱུ་ནང་གི་གཙོ་བོ་དེ་རྒྱལ་པོ་སྲོང་བཙན་ཡ་མ་དང་ཁྲི་སྲོང་ལྡེ་བཙན་གི་ཡ་མ་ཨ་ཅོ་གི་དེའི་ཙམ་ཟེར་མ་གཏོགས་བོད་གི་ས་ཆ་ནས་འདྲ་ཟིག་ནི་དེ་ངུ་སོ་དང་ནང་གི་ད་ཀ་གི་དེ་མང་ཆེ་བ་ཟིག་ཤེས་གི་ཡོད་ལ་མ་རེད། ཤེས་གི་ཡོད་ལ་མ་རེད། དེ་ཁ་ཚང་དེ་དང་སྟོང་ཆ་རེད། ཨ་ཅོ་གི་ཞིབ་འཇུག་བྱེད་དགོས་ལོ་དེ་ར། རྒྱུ་ཆ་འདྲ་མོ་དེ་དེ་ཕལ་ཆེར་དེ་འདྲ་ཞིག་རེད་དེ། དེ་ས་རྒྱ་གི་ཐད་ནས་གི་བྱས་ན། དེ་ལོ་རྒྱུས་གི་ཐད་ནས་གི་བྱས་ན། འདི་གནའ་སྔ་མོ་དེ་ཟེར་སྲོལ་ཡོད་གི་ཡ། མི་ཞང་ཞུང་གི་ཡུལ་ཟེར། དར་མ་ཞབས་ཀྱུ་མི་དེ། དར་མ། དར་མ་ཞབས་ཀྱུ་མི་དེ། རེད། འདི་དཔེ་ཆ་ཟིག་གི་འདི་ཟེར་གྱི་ཟིག་ཡོད་ཚུལ་ཟེར། ལྡེའུ་ཆོས་འབྱུང་ཟེར་མཁན་ཟིག་ཡོད། དེ་ཀྱང་ལྡེའུ་ཆོས་འབྱུང་། དེ་ནང་ནང་གི་དེ་ཀྱི་པོ་དེ་ས་མ་བཏགས་མ་ར་བཏགས་མ་ཞིག་ཡོད་གི། དེ་ད་ཡི་གེ་ནང་ན་སྔ་མོ་ད་འདི་འདྲ་ཞིག་འདི་འདྲ་ཞིག་དེ་ཏུན་ཧོང་དེ་ཡིན་ནོ་འདྲ་མིན་སྣ་ཚོགས་ཀ། རེད། ད་ཕལ་ཆེར་དེ་འདྲ་རེད། དེ་ཨེ་ཆུ་དེ་ཡིན་ནོ་རེད་ཟེར་ན་མི་ཆོག་པས། ཡིན་རྒྱུ་དེ་དེང་སང་ད་མར་གཏན་འཁེལ་ཞིག་ཆགས་སོང་། ད་དེ་ཡིན་ང་དེ་དར་མ་ཞབས་ཀྱུ་མི་ཡིན་རྒྱུ་དེ་མི་ཞང་ཞུང་གི་ཡུལ་དུ་ཟེར་ལ་འོ་དེ་སྤུ་རྒྱལ་བོད་ཟེར། གནའ་སྔ་མོ་དེ་འདྲ་ཞིག་ཡོད་དོ་ག། དེ་ད་ཨེ་ཆུ་དེ་མོ་ཉུང་ཉུང་ཙམ་མ་གཏོགས་ངོས་ནས་འགུག་དེ་ཙི་གེ་རྒྱ་ཆེ་པོ་ཙི་ཞིག་མེད་གི། ད་གང་ལྟར་ཀྱང་དོན་དག་ཏུ་ཡོད་གི་ད་མེད་གི་དེ། གཞན་པ་གི་ཐད་ནས་གི་བལྟས་ན་གི་དེ་ཡོད་ཤ་ཤ་རེད། དེ་སྐོར་དེ་ཞིབ་འཇུག་བྱེད་དགོས་ན་གི་དེང་སང་སྟོང་ཆ་དང་ཧ་ཅང་ཆེ་ཆེ་པོ་རེད། རེད། དགེ་རྒན་གི་དེ་ན་ད་གོང་གི་ད་འདི་ཞང་ཞུང་ཤེས་རིག་ཟེར་གོ་ནོ་གོ་དོན་དེ་དང་འབྲེལ་ལས་དེ་རེད། ཞང་ཞུང་གི་ས་ཁམས། དེ་མ་ཡིན་པའི་ད་ལོ་རྒྱུས་དང་འབྲེལ་ལས་དེ་ཡང་ཞང་ཞུང་ཞེས་པ་དེ་ངས་གང་འདྲ་ཟིག་འཛིན་དགོས་ནི་ནོ་ད་ཁ་ཚོན་ཧ་ཅང་གསལ་བོ་བཤད་དང་མོ། དེ་ན་ད་ང་ཚོའི་རྒྱལ་ནང་གི་ཞང་ཞུང་ཤེས་རིག་ཟེར་གོ་ནོ་འདི་དུས་ནམ་ཟིག་གི་ཞིབ་འཇུག་བྱེད་རྒྱུའི་འགོ་བརྩམས་ནི་ན། ངོ་ན་འདི་ཞང་ཞུང་སྐོར་དེ་ཕྱི་རྒྱལ་གྱི་མཁས་པ་ཆེ་པོ་ཆ་ག་གི་ཞིབ་འཇུག་བྱེད་ཀྱི་ཟིག་རེད། འཛམ་བུ་གླིང་ནང་འདྲ་ལྟ་རྒྱུ་ན། ཨ་ཆོ་ནང་རྒྱ་ནང་འདྲ་ཟིག་ཡིན་གྱི་ནང་གི་མི་ལོ་30 40གི་སྔོན་ཆོས་བསྒྱུར་སྒོ་འབྱེད་མ་བྱས་གོང་གི་ཡ་མ་གི་ཆོས་བསྒྱུར་སྒོ་འབྱེད་བྱས་མ་བྱས་དེ་ཡ་མ་ཟིག་ནང་གི་ད་ཀྲུང་གོ་ནང་གི་ཉུང་ཉུང་ཟིག་རེད། དེ་ནང་གི་དེ་བྱས་ནས་ཁར་ཁ་རེ་ཟིག་དཔེར་ན་གི་དེང་སང་ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་དགེ་རྒན་ཆེན་མོ། བོད་ཀྱི་ཤེས་རིག་ཞིབ་འཇུག་ཁང་གི་འགན་འཁུར་མཁན་དེ་ད་ལ་གི་རྒན་ཚེ་རིང་ཐར་ལྟ་བུ་དེ་མི་གཅིག་ཁར་ཁ་རེ་ཟིག་མ་གཏོགས། ཞིག་གི་ཉུང་ཉུང་རེད། ཉུང་ཉུང་ད་དེ་ལོ་རྒྱུས་འདྲ་ཟིག་ཡར་གོང་ཡར་ཤེས་དགོས་ན་གི་ཨ་ཅོ་གི་ད་ཀྱི་སློབ་གྲྭ་གི་ཐད་ནས་ཞིབ་འཇུག་ཁང་གི་ཐད་ནས་འགོ་བརྩམས་ལོ་དེ་དུས་ཆེན་པོ་མི་སྣ་གི་ཐད་ནས་གི་དེ་འདྲ་ཞིག་བསྟན་བཅོས་གི་ཐད་ནས་གི་དེ་དུས་ད་ཀྱི་ཡོད་ན་གི་ད་འདི་དེ་དུས་ཡང་དཔེ་ཆ་ཡོད་ལ་ཡོད་ལ་ཡོད་ཡོད་ལ་རེད། པ་ཚི་བསྟན་འབྱུང་ཟེར་མཁན་ཞིག་ཡོད་ར། པ་ཚི་བསྟན་འབྱུང་། དེ་ད་80 90ད་ལ་ལོ་30 40གི་ཡར་སྔོན་ཙམ་དེ་དུས་ཡ་མ་ཟིག་གི་ནས་གི་ཁྱུང་སྤྲུལ་པ་ཚི་དེ་ཆ་ག་གི་ཉིན་མོ་ཟིག་གི་མཉམ་པའི་ད་བྲིས། དེ་དུས་དེ་ཆེན་པོ་དེ་ད་དེ་མྱི་གི་ཐད་ནས་དཔེ་བརྗོད་བྱས་ན་རྒན་ཚེ་རིང་ཐར་ལྟ་བུ། བསྟན་བཅོས་མགོ་ནང་གི་དཔེ་བརྗོད་བྱས་ན་གི་པ་ཚི་བསྟན་འབྱུང་ལྟ་བུ། དེ་རེད། ད་དེང་སང་པ་སོ་ལོ་30 40རེ་ཡར་རེ་འགྲོ་གི་ཡོད་ཀྱི་རེད། ཕལ་ཆེར་དེ་འདྲ་ཞིག་རེད། ཀྲུང་གོའི་ནང་རྒྱ་ནང་གི། རེད། ད་རྒྱ་ནང་གི་ནང་འདི་དེར་སྔོན་མ་གི་ལོ་རབས་80པ་ཕལ་ཆེར་དེ་འདྲ་རེད། ད་ཞང་ཞུང་གི་ཤེས་རིག་ཟེར་གོ་ནོ་འདི་ཞིབ་འཇུག་གི་འགོ་བརྩམས་ཟིག་རེད། དེ་ན་ཁ་རྩང་དེ་རིང་གི་དུས་སྐབས་འདི་ད་ཁྱོད་རྒྱ་ནང་ཡིན་འདི་ན་ཡང་ཅིག་ད་ཞང་ཞུང་ཤེས་རིག་ལ་ཞིབ་འཇུག་བྱེད་པའི་མྱི་སྣ་དང་ཡང་ན་སྡེ་ཁག་གཙོ་བོ་གང་དག་བྱུང་སོང་ནང་གི་ཨ་ཆོ་པེ་ཅིང་ནས་ཚུར་ར་རྩིས་ཡོང་རྒྱུ་ནང་གི་ད་དེ་འདི་ཀྲུང་གོ་བོད་ཀྱི་ཤེས་རིག་ལྟེ་གནས། རེད། དེ་ནས་གི་བོད་ཀྱི་ཤེས་རིག་ཞིབ་འཇུག་བྱེད་མཁན་ཡོད་ལེ་རེད། དཔེར་ན་གི་ཀྲང་ཡིན་ཟེར་མཁན། ཁོང་གི་སྟག་གཟིག་དང་ནང་གི་ཞང་ཞུང་བོད་ སྤུ་རྒྱལ་བོད་དེའི་བར་གི་རིག་གནས་སྐོར་དེ་ཞིབ་འཇུག་བྱས་ཡོད། ཀྲུང་དབྱང་མི་རིགས་སློབ་གྲྭ་ཆེན་མོ་གི་དེ་ནང་གི་ཡིན་རྒྱུ་ནང་གི་དགེ་རྒན་ཚེ་རིང་དང་གཙོ་བྱས་པའི་དེ་ནང་གི་དགེ་སློབ་མང་པོ་ཟིག་གིས་ཡང་དེའི་སྐོར་དཔེ་ཁྲིད་བྱེད་གི་འདུག་གི་ར་ཞིབ་འཇུག་བྱེད་གི་འདུག་གི། དེ་ནང་གི་བོད་ལྗོངས་ཕྱོགས་དེ་ཡར་བྱས་འགྲོ་རྒྱུ་ནང་གི་འདི་བོད་ལྗོངས་སློབ་གྲྭ་ཆེན་པོ་ནང་ནང་གི་ཞིབ་འཇུག་བྱེད་མཁན་ཆ་ཟིག་ཡོད་འདུག་གི། གཙོ་བོ་དེ་ཆི་རེད་ཟེར་ན་གི་སྤྱི་ཚོགས་ཚན་རིག་ཁང་ནང་གི་དོན་གྲུབ་ལྷ་རྒྱལ་གཙོ་བོ་བྱས་པའི་དེ་ཆེན་པོ་གི་ཡང་ནི་ཞིག་འདུག་གི། དེ་ཅོག་གི་འདི་དེ་ནང་གི་ཞིབ་འཇུག་བྱེད་མཁན་དེ་ཁེར་རེ་ཟེར་ལ་མ་རེད། དེ་གཙོ་བོ་བྱས་ད་དེ་གི་རྒན་པ་ཆ་ག་དཔེ་བརྗོད་བྱས་ན། ད་མཚོ་སྔོན་ཕྱོགས་ད་མར་བརྩིས་ཡོང་ནང་གི་མཚོ་སྔོན་ཕྱོགས་ད་ནང་གི་འདི་ད་ལ་གི་དེ་ཨོ་ལ་ནོར་ཚེ་རིང་ད་ལ་ད་དེ་དེ་ཆེན་པོ་དེ་ཞིག་དང་། དེ་ནས་དེང་སང་ལན་གྲུ་ཕྱོགས་ད་ནང་གི་ལན་གྲུ་སློབ་གྲྭ་ཆེན་པོ་གི་ནང་ནང་གི་རྒན་ངག་དབང་རྒྱ་མཚོ་གཙོ་བྱས་པའི་ཡང་དེ་མི་མང་ཡོད་འདུག་གི། འདི་ཁ་ཚང་དེ་སོ་སོ་སི་ཁྲོན་ཕྱོགས་ད་ནང་གི་འདི་ངི་ཆོ་སློབ་གྲྭ་ཆེན་པོ་ནང་ནང་གི་རྒན་ཐུབ་བསྟན་ཕུན་ཚོགས། ཚེ་རིང་འགྱུར་མེད། སོགས་ལ་སོགས་པ་གཙོ་བྱས། ད་ནང་དེ་མ་ཡིན་པ་སློབ་གྲྭ་མ་ཡིན་པ་གཞན་པ་ནང་གི་ཡོད་ལ་རེད། དེའི་ནང་ནང་གི་སློབ་གྲྭ་གི་ཐད་ནང་གི་དང་ཁྱད་པར་ཅན་ཚོ་གང་ཡོད་ལ་ཟེར་ནང་གི་སི་ཁྲོན་སློབ་གྲྭ་ཆེན་པོ་གི་ནང་ནང་གི་ཀྲུང་གོ་བོད་ཀྱི་ཤེས་རིག་ལྟེ་གནས་ཟེར་མཁན་གི་ཡང་མི་ཆེན་པོ་ཞིག་ལྟ་བུ་རེད་གོ། ཨོ་དེ་ཆ་ག་གི་ཞིབ་འཇུག་བྱེད་རྒྱུ་དེ་བོད་ཀྱི་ཤེས་རིག་ཞིབ་འཇུག་བྱེད་གི་ཡོད་ལ་ད་ནང་གི་དེ་ཆོ་གི་ཁྱད་ཆོས་གཙོ་བོ་དེ་གང་རེད་ཟེར་ན་གི་བོད་ཁ་བ་ཅན་གི་ནུབ་ཕྱོགས་དེང་སང་འདྲ་ཟིག་ནང་གི་སྟོད་མངའ་རིས་ཕྱོགས་ཚོ་གི་གནའ་རྫས་རྟོག་དཔྱོད། གནའ་རྫས་རྟོག་དཔྱོད། ཨོ་དེ་ཆོ་གི་ཅིག་མ་གཞི་འཛིན་ཤེས་འདྲ་མོ་དེ་ཁྱད་ཆོས་འཛིན་ས་བོ་དེ་དེ་རེད། དེ་ཆོ་གི་གནའ་རྫས་རྟོག་དཔྱོད་དེ་ཆོ་གི་ཁྱད་ཆོས་གཙོ་བོ་དེ། ད་རེས་སོང་དེ་ཆོ་གི་འདི་འཛམ་བུ་གླིང་གི་མཁས་པ་མང་བོ་ཟིག་གདན་འདྲེན་བྱེད་མཁན་གི་སློབ་མ་བརྒྱ་ཕྲག་ཡར་མར་ཟིག་དེ་ཉིད་ད་རེས་ཡ་ཀ་ཡ་ཐོག་འདི་ཐོག་ད་རེས་ཟ་རྒྱུ་རེད་དོ་ཀ་སང་ཏི་ད་སྐད་དོ་གཙོ་བོ་ཞིག་ད་དེ་ཆོ་ཚ་ཚ་རུ་རུ་ཞིག་ད་ད་ཀ་ནི་ཡ་ཆོ་ཀྲུང་གོ་ནང་གི་བོད་ཀྱི་ཤེས་རིག་གི་ཐད་ནང་གི་ཁྱད་ཆོས་ཡོད་མྱོང་དེ་ཞིབ་འཇུག་ཁང་དེ་སི་ཁྲོན་སློབ་གྲྭ་ཆེན་མོ་དེ་ནང་ཡོང་རྒྱུ་རེད་ཡ། དེ་ནང་ནང་གི་ད་འགོ་ཁྲིད་ནི་ད་དེ་ཡོད་ནི་པ་དེ་ཆོ་དཔེ་ཆ་མང་བོ་བརྩམས་ལ་ར་ཧོ་ཝེ་ཟེར། དེ་ནང་གི་འདི་ཡོང་ཤེས། ཚེ་གི་ཚུལ་ཉིད་ཀྱི་གནའ་རྫས་རྟོག་དཔྱོད་ཁ་ཚིག་བར་དུ་དེ་ནང་བོད་ལྗོངས་སློབ་གྲྭ་ཆེན་པོ་ནང་ནང་གི་གནའ་རྫས་སྐོར་དེ་དཔེ་ཁྲིད་ནས་ཟླ་བ་2་ཙམ་དུ་བར་ཁ་ཚིག་ཅོག་ཚོགས་འདུ་ནང་དུ་ནང་མཉམ་པའི་ཞུགས་ནས་དེ་དང་། དེ་ཅོག་ཁ་ཚང་དེ་ད་དེང་སང་ལས་ཁུངས་དང་མི་སྣ་དང་ནང་གི་དེ་ཆེན་པོ་དེ་ཕལ་ཆེར་དེ་འདྲ་ཞིག་རེད། དེ་ནས་ད་ལྟའི་བར་སོ་དེ་ཅོག་གཙོ་བོ་ལས་ཁུངས་དེ་གཙོ་བོ་ཞིག་མི་སྣ་དེ་ཆ་ག་གཙོ་བོ་ཞིག་ད་འབྲས་བུ་ཡག་པོ་བྱུང་ལ་རེད། དང་པོ་དང་པོ་ཙི་གེ་ཙི་ང་ཤུགས་དེ་ཆི་རེད་ཟེར་ན་གི་འདི་ཆབ་མདོ་བསྟན་པའི་ཉི་མ་གཙོ་བོ་ཞིག་སི་ཁྲོན་དཀར་མཛེས་ཕྱོགས་དེ་ཉག་རོང་ནང་གི་འདི་མི་འགྱུར་ལྷ་སྲས་བཟང་གཙོ་བོ་ཞིག་གཡུང་དྲུང་བོན་གྱི་བཀའ་བསྟན་གཉིས་ཀ་བཀའ་འགྱུར་ལ་པོ་ཏི་178་ཞིག་དང་། བསྟན་འགྱུར་ལ་322་ཞིག་དང་། ཕལ་ཆེར་རྟེན་500་འདྲ་ཚོ་ཤོག་ལྷེ་འདྲ་ཚོ་ཟེར་གྱི་ནི་གི་ཤོག་ལྷེ་3000་ཁ་ར་ལ་ཚོ་ཡོད་ཀྱི་རེད། རྒྱ་ཆེན་པོ་དེ་ཞིག་དང་དེ་ཚོ་གི་ཚོ་ང་འདི་རེད། དེའི་འགྲོ་བ་དེ་ད་ག་ནང་གི་རྒན་ཚེ་རིང་ཐར་དང་ནང་གི་རྩེ་ཤེས་ཨ་ལགས་ཟླ་བ་བཟང་གཙོ་བྱས་པ་གི་དེ་ནང་གི་གང་དུས་སུ་གི་འདི་རིག་གཞུང་གི་གཏེར་མཛོད་ཟེར་ཡིན་གི་འདི་གཏེར་25་གི་བདག་ཉིད་ཅན་ཟེར། དེ་དཔའ་བོ་ལ་དེ་ཞིབ་འཇུག་བྱེད་རྒྱུ་གི་དཔེ་ཆ་རྐྱེན་ཡག་པོ་ཞིག་བྱུང་སོང་སྟེ། དེ་ཅི་ཞིག་དེ་ནང་ནང་གི་ད་དེ་འདི་གཞན་པ་ནང་གི་ཡང་སྒོ་བཞི་མཛོད་ལྔ་ཟེར་རྟེན་50་ཐམ་པ་ཅན་སོང་། ད་དེ་ད་གཞན་པ་ད་མང་ལ་རེད་ཡ། རེད། ད་ཁ་སང་དེ་རིང་དང་མི་འདི་ད་པ་གོ་ལ་རེད། དེའི་ནང་ནང་གི་ཡིན་གཅིག་མིན་གཉིས་དང་ཁྱད་པར་ཅན་བྱེད་དགོས་རྒྱུ་ཚོ་ཆི་ཟེར་ནང་གི་ལན་གྲུ་སློབ་གྲྭ་ཆེན་པོ་གི་ཨ་ཁུ་འབྲུག་ཐར་དང་ངག་དབང་རྒྱ་མཚོ་གཙོ་བྱས་ཏེ་ཡང་འདི་དེབ་ཙི་གི་ག་ར་ད་ནང་གི་30་ཡ་མ་ཙི་པ། 30། ད་ནང་ཨ་ཁུ་འདི་ཀྲུང་གོ་བོད་ཀྱི་ཤེས་རིག་ལྟེ་གནས་གི་བློ་བཟང་དོན་གྲུབ་རྡོ་རྗེ། རྡོ་རྗེ་དེ་ཆོ་གཙོ་བྱས་ཏེ་ནང་གི་ཡང་གཅིག་ཁྲི་ཆེ་ཡར་ཡར་མར་རྒྱ་ཁ་རག་ལ་ཙི། རེད། ད་ད་རེས་ནི་གི་ཀན་ལྷོ་ཚགས་པར་གི་འགན་འཁུར་མྱོང་དེ་ཨ་ཁུ་བློ་གསལ་གི་ཡང་གཙོ་བྱས་ཏེ་ཡང་དཔེ་ཆ་ཚོ་པ་གོ་ལ། ད་དེ་མི་གི་དཔེ་ཆ་དང་ད་མོ་འབྲས་བུ་མང་བྱུང་ལ་རེད། ཚོགས་འདུ་མང་པོ་ཚོགས་ལ་རེད། ད་ངི་ཆོ་འདི་དཔེ་བརྗོད་འདི་ཅིག་བཞག་ནི་གི་2015་ནི་གི་ད་ལྟའི་བར་སོ་དཔེ་བརྗོད་བཞག་ད་ནི་པེ་ཅིན་ནི་གི་རྒྱལ་སྤྱི་གི་རིམ་པ་གི་ཞང་ཞུང་རིག་གནས་སྐོར་ཚོགས་འདུ་གཅིག་ཚོགས། ལྷ་ས་ནས་གི་ རྒྱལ་སྤྱི་གི་རིམ་པ་ཅན་གི་ཚོགས་འདུ་ཅིག་ཚོགས། ཞང་ཞུང་རིག་གནས་སྐོར། དེ་ནང་ནང་གི་རྒྱལ་ཁབ་ནང་ཁུལ་གི་རིམ་པ་གི་ཐད་ནང་གི་ལྷ་ས་ནང་གི་སྐོར་མ་གཉིས། སི་ཁྲོན་ནང་སྐོར་མ་གཅིག་ད་འདི་མང་ཆེ་བ་དེ་2015་གི་ལོ་ནང་དེ་མོ་ཚོགས་འདུ་སྐོར་མ་གསུམ་ཚོགས་འདུག་དེ་ད་ཨ་ཅོ་འདི་རིག་གནས་གང་གི་ཐད་ནས་ཚོགས་འདུ་གང་གི་ཐད་ནས་ལོ་རྒྱུས་ཐོག་ནང་གི་ཧ་ཅང་ཉུང་ཉུང་ཡིན་གྱི་རེད། དེ་ངའི་རྒྱུ་མཚན་དེ་ཆི་རེད་ཟེར་ན་གི་སྤྱིར་བཏང་གི་ཨ་ཅོ་གི་འདི་དེང་སང་གི་རྒྱལ་ཁབ་གི་རིག་གནས་ད་ཧ་ཅང་མཐོང་ཆེན་བྱེད་དགོས་ལོ། རྒྱུ་མཚན་དེ་མོ་གི་ཆ་རྐྱེན་ཆེ་པོ་དེ་འཛོམས་སོང་། དེ་འདྲ་ཆ་རྐྱེན་ཆེ་པོ་ཞིག་མ་འཛོམས་ན་གི་དེ་འདྲ་ཆེ་ན་ཧ་ཅང་གལ་ཆེན་པོ་ཡིན་ན་གི་དེ་འདྲ་ཞིག་ཡོང་རྒྱུ་དེ་ལས་སླ་བོ་ཞིག་མ་རེད། ཁྱོད་རང་གི་ཡང་འདི་ག་ཞིག་གི་ཞང་ཞུང་ཤེས་རིག་ཟེར་ན་ད་ཞང་ཞུང་ཞིབ་འཇུག་ཟེར་ན་འདིའི་སྐོར་གི་འདས་ཟིན་པ་ད་ལྟ་བ་མ་འོངས་པ་ཕྱོགས་སོ་སོ་ནས་ཧ་ཅང་གི་ཁ་གསལ་བ་བཤད་ད་མོ། དེ་བཞིན་ད་ཁྱོད་རང་གི་ཡང་འདི་དུས་ཚོད་ཀྱི་བྲེལ་ཟིང་བར་གི་ང་ཆོའི་ཀན་ལྷོ་བརྙན་འཕྲིན་ཁང་གི་བོད་ཡིག་གཏམ་གྱི་མགྲིན་པའི་ལེ་ཚན་གྱི་བཅར་འདྲི་འདི་དང་ལེན་ནོ་ངོ་མ་བཀའ་དྲིན་ཆེ། སྐད་པོ་བཀྲ་ཤིས་བདེ་ལེགས། ཁྱེད་ཚོ་ད་རེས་དང་ལག་གི་ལོང་གི་ཅ། འོ་ཁ་རྗེས་སུ་ཡོད་ད་ངོ་མ་ས་རྒྱ་ཆེ་པོ་རེད་ཨ། དེ་ཁ་ཚོན་དེ་འགྲོ་གོ་ནས་དེ་ལས་སླ་བོ་ཞིག་མ་རེད། ད་ཁྱེད་ཚོ་དེ་ཉུང་ཏོག་ཏོ་འདུག་གི། ཁྱེད་ཚོ་དེ་ལམ་བར་དཀའ་ལས་མ་བྱུང་མོ་ལ། དོན་དག་འགྲུབ་གི་མོ་ལ། ཡིན་ན། ད་དེ་ངོ་མ་དེ་ཕྱི་སོ་སོང་ན་གི་ཅི་པོ་རེད། ཁ་ལས་དགེ་བའི་མོ་ལ། ཁ་ལས་དགེ་བའི་མོ་ལ། རེད། དེ་ལས་དོན་འགྲུབ་གི་མོ་ལ། རེད། ཡིན་ན་དེ་འདྲ་ཟེར་གོ་ག་ཡིན་ན། ཨོ་ཚེ་རེད། ཡ་ཡ་གོ་ཡ་ཆེ། མཛའ་ཞིང་བརྩེ་བའི་གཟིགས་མཁན་རྣམ་པ། དེ་རིང་གི་བགྲོ་གླེང་ལེ་ཚན་མཚམས་འདི་ག་འཇོག་ཐེངས་རྗེས་མའི་ལེ་ཚན་གི་ནང་ཡང་བསྐྱར་མཇལ། ད་བདེ་མོ་བྱོས། རྒན་ནམ་མཁའ་ནོར་བུ་མཆོག་གིས་འདིའི་ཕྱི་ངོ་ལོ་རྒྱུས་དུ་སི་བོད་དུ་བརྩམས་པ་ནས་སྤྱི་ཚོགས་ཐོག་བཀྲམ་པའི་རྗེས་ནས་ད་མི་མང་ལ་ད་ཞང་ཞུང་ཞེས་པ་འདི་ཡང་ངོས་འཛིན་གསར་བ། ལྟ་བ་གསར་བ། བློ་སྐྱེད་གསར་བ། དེ་མ་ཡིན་པའི་ད་ཞང་ཞུང་ཤེས་རིག་གི་ནང་འདི་ཡང་ཅིག་ཁིར་གི་བསམ་བློ་གཏོང་སྟངས་ལ་གསར་བ་བྱུང་ཡོད། རེད། དེ་ན་ཁྱོད་རང་ཉིད་ཀྱིས་ད་ཁ་སང་དེ་རིང་ཡིན་ན་ཅིག